རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། བོད་ནང་ནས་བོད་མི་ཚོ་བཙན་བྱོལ་ལ་ཡོང་བའི་སྐབས་ཀྱི་ལམ་བར་གྱི་དཀའ་ངལ་དང་བཙན་བྱོལ་བོད་མིའི་སེམས་ཁམས་མཚོན་པར་བྱས་པའི་སྐྱོ་དབྱངས་མངར་མོ་ཞེས་པའི་བོད་ཀྱི་གློག་བརྙན་དེ་ད་ལྟའི་ཆར་དྲ་ལམ་ནས་ལྟ་ཐུབ་ཀྱི་འདུག་གཤམ་དུ་ཤར་བཞིན་པའི་kino.com་ཞེས་པའི་དྲ་ཚིགས་འདིའི་ནང་དུ་ཕེབས་ཏེ་དབྱིན་ཡིག་གི་ནང་ལ་སྐྱོ་དབྱངས་མངར་མོ་ཞེས་བྲིས་ནས་རྙེད་ཐུབ་ཀྱི་འདུག་དེའི་རྗེས་དྲ་ལམ་ནས་ཉོས་པ་ཡིན་ན་ཨ་སྒོར་12་ལྷག་དང་གཡར་བ་ཡིན་ན་ཨ་སྒོར་4་ལྷག་རེད་འདུག་དེ་མ་ཡིན་པའི་iTunes་དང་Amazon། Google Play། Vudu་བཅས་ཀྱི་གློག་བརྙན་ལྟ་ས་ལ་ཡང་རིན་གོང་ཆུང་ཆུང་གི་ཐོག་ནས་ཉོ་བ་དང་གཡར་བ་སོགས་བྱ་ཐུབ་ཀྱི་འདུག་རྒྱལ་སྤྱིའི་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་80་ལྷག་མཉམ་འབྲེལ་གྱི་ཐོག་ནས་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་འཆར་ཡོད་པའི་སྤྱི་ལོ་2022་ལོའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་དེ་ཕྱིར་འཐེན་བྱ་དགོས་ཞེས་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་བཞིན་པ་དེ་ངོ་སྤྲོད་དང་། ཡང་མི་སུ་ཡིན་ན་ཡང་ལས་འགུལ་དེའི་ཁྲོད་དུ་མཉམ་ཞུགས་བྱེད་སྟངས་ལ་སོགས་པའི་སྐོར་ནས་དྲ་ཚིགས་ཤིག་ཡོད་པ་ངོ་སྤྲོད་ཞུ་གི་ཡིན། གཤམ་དུ་ཤར་བཞིན་པའི་དྲ་ཚིགས་འདིའི་ཁ་ཕྱེ་བ་ཡིན་ན། བོད་དང་ཤར་ཏུར་ཀི་སི་ཐན། སོག་པོ། ཧོང་ཀོང་སོགས་གཙོ་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་80་ཡིས་མཉམ་འབྲེལ་གྱི་ཐོག་ནས་རྒྱ་ནག་གི་ཨོ་ལིམ་པིག་རྩེད་འགྲན་དེ་ཕྱིར་འཐེན་བྱ་དགོས་པ། ཐོག་མར་སྤྱི་ཟླ་6་པའི་ཚེས་23་ཉིན་ལ་འཛམ་གླིང་ས་ཆ་གང་ས་ནས་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པ་གི་ས་གནས་ཁག་ངོ་སྤྲོད་དང་། ཡང་རང་ཉིད་རྒྱལ་ཁབ་དང་ས་ཆ་གང་དུ་ཡོད་ན་ཡང་ས་ཁྲ་འདིའི་ཐོག་ནས་ལས་འགུལ་ཡོད་མེད་བཙལ་བ་ཡིན་ན་རྙེད་ཐུབ་ཀྱི་འདུག་དེ་ནས་རྒྱ་ནག་དང་མཉམ་དུ་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་ཚོང་འབྲེལ་འཛིན་མཁན་ཚོ་ལ་ངོ་རྒོལ་གྱི་མཚན་རྟགས་བཀོད་ས། དཔེར་ན་ཁྱིམ་ཚང་གི་ཁང་བ་གླ་བའི་བཟོ་ཚོང་ཁང་Airbnb་ཡིས་རྒྱ་ནག་ལ་མཉམ་འབྲེལ་བྱ་རྒྱུ་མཚམས་འཇོག་དགོས་པའི་དགོས་འདུན་གྱི་མཚན་རྟགས་བསྡུ་རུབ་སྤེལ་གྱི་འདུག་གཞན་ཡང་མི་རིགས་དང་རིག་གཞུང་རྩ་མེད་བཟོ་བའི་སྲིད་བྱུས་དང་ཉེས་མེད་བཙོན་འཇུག་བྱེད་བཞིན་པ་བཅས་རྒྱ་ནག་གཞུང་ལ་ད་ལྟའི་ཆར་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་ཡུལ་གྱི་ཆ་རྐྱེན་འདང་གི་མེད་པ་དེ་ལ་ངོ་རྒོལ་གྱི་མཚན་རྟགས་བསྡུ་རུབ་བཅས་གང་ལྟར་ལས་འགུལ་རབ་དང་རིམ་པ་མང་པོ་ཅིག་དྲ་ལམ་འདི་ནས་རྙེད་ཐུབ་ཀྱི་འདུག་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་གོ་སྒྲིག་ཞུས་ཏེ་རྒྱལ་སྤྱིའི་མཉམ་འབྲེལ་གསར་ཁང་ངམ་AP་གསར་ཁང་གི་གསར་འགོད་པ་ལྷ་སར་བསྐྱོད་པའི་མཐོང་ཐོས་ཞིབ་འབྲི་བྱས་ཡོད་པ་གི་གནས་ཚུལ་དེ་ལ་རྒྱལ་སྤྱིའི་ནང་དོ་སྣང་བྱེད་མཁན་མང་པོ་བྱུང་སོང་། AP་གསར་ཁང་གི་པེ་ཅིང་གསར་འགོད་པ་Sam McNair་ལགས་ཀྱིས་རྒྱ་ནག་གཞུང་གིས་ཉིན་ཁ་ཤས་ཀྱི་སྔོན་ལ་ཧ་ཅང་དཀོན་པོ་ཡིན་པའི་གཞུང་འབྲེལ་གྱི་གོ་སྒྲིག་གི་ཐོག་ནས་གསར་འགོད་པ་ཚོ་ལྷ་སར་བསྐྱོད་པ་གི་སྣེ་ལེན་ཞིག་བྱས་ཡོད་པ་ཞིབ་འབྲི་བྱས་འདུག་རྒྱ་ནག་གཞུང་གིས་གོང་ས་ཏཱ་ལའི་བླ་མ་བཞུགས་མེད་པ་གི་བོད་མིའི་འཚོ་བ་དང་བོད་ཀྱི་རྣམ་པ་ཞིག་སྟོན་ཐབས་བྱས་སོང་ཞེས་བྲིས་འདུག་ཁོང་གིས་དགོན་པ་དང་སློབ་གྲྭ། ཆོས་ཕྱོགས་ཀྱི་གནས་རྩ་ཆེན་གང་ས་ལ་རྒྱ་ནག་དམར་ཤོག་གཞུང་གི་དྲིལ་བསྒྲགས་ཀྱི་བརྡ་ཁྱབ་བཀྲམ་ཞིང་། ཁོ་ཚོར་སྣེ་ལེན་བྱེད་དུ་འཇུག་མཁན་དང་ཐུག་ཏུ་བཅུག་པའི་བོད་མི་ཚོ་ཡིན་ན་ཡང་། ང་ཚོའི་རླབས་ཆེན་གྱི་གཙོ་འཛིན་ནི་ཞི་ཅིན་ཕིང་ཡིན་པ་ལས་ཏཱ་ལའི་བླ་མ་མིན་ཞེས་བརྗོད་བཞིན་པ། གུང་ཁྲན་ཏང་གི་བཀའ་དྲིན་ལ་བརྟེན་ནས་བོད་དེ་དབུལ་ཕོངས་ལས་ཐར་ཡོད་ཅེས་བརྗོད་པ། ཡང་རྒྱ་ནག་གཞུང་གི་ངོས་ནས་བོད་མི་ཚོས་གལ་ཏེ་གོང་ས་ཏཱ་ལའི་བླ་མའི་མཚན་ཐོས་པ་ཡིན་ན་ཡང་། དེ་ཡིས་ཤུགས་རྐྱེན་ཐེབས་མི་ཐུབ་པ་གི་སློབ་གསོ་སྤྲོད་ཐབས་བྱེད་བཞིན་པ། གོང་ས་ཏཱ་ལའི་བླ་མ་དང་བོད་མི་རིགས་བར་གྱི་སྟོབས་ཤུགས་ཆེ་བའི་འབྲེལ་ལམ་དེ་གཅོད་ཐབས་བྱེད་བཞིན་པ། སྔོན་གྱི་དུས་ན་བོད་དབུལ་ཕོངས་ཡིན་པས་ཆོས་ལུགས་དགོས་ཀྱང་། ད་ལྟ་བོད་ཕྱུག་པོར་གྱུར་ཡོད་པ་ལ་བརྟེན་ནས་ཆོས་ལུགས་ལ་བརྟེན་མི་དགོས་པ་ཞེས་བརྗོད་བཞིན་པ། རྒྱ་ནག་གི་ཁྱད་ཆོས་ལྡན་པའི་བོད་བརྒྱུད་ནང་བསྟན་དང་བོད་མིའི་བསམ་བློ་ཞིག་བསྐྲུན་ཐབས་བྱེད་བཞིན་པ་ཞེས་གསར་འགོད་པ་ཁོང་གིས་མཐོང་ཐོས་བྱུང་བ་རྣམས་ཞིབ་འབྲི་བྱས་འདུག་རྣམ་པ་ཚོས་གནས་ཚུལ་འདི་ཆ་ཚང་བ་ཀློག་འདོད་ཡོད་ན་AP་གསར་ཁང་གི་དྲ་ཚིགས་ཀྱི་ངོས་སུ་Tibet་ཞེས་བྲིས་ནས་བཙལ་ན་རྙེད་ཐུབ་ཀྱི་འདུག་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པའི་བོད་ཀྱི་དཔེ་མཛོད་ཁང་གི་ངོས་ནས་ཉེ་བའི་ཆར་ཁ་བའི་གཅེས་ནོར་ཅེས་པའི་དྲ་ལམ་གྱི་ལས་གཞི་གསར་བ་ཞིག་འགོ་འཛུགས་གནང་སོང་། ཁ་བའི་གཅེས་ནོར་ཅེས་པའི་དྲ་ལམ་ལས་གཞི་འདིའི་ཁོངས་སུ་གལ་ཏེ་ཁྱོད་རང་མཉམ་ཞུགས་བྱ་འདོད་ཡོད་ན། གཤམ་དུ་ཤར་བཞིན་པ་གི་Telegram་འམ་བརྡ་འཕྲིན་གྱི་ཁ་པར་ཨང་གྲངས་འདི་མནན་ཏེ་ནང་འཛུལ་བྱ་ཐུབ་ཀྱི་འདུག་ཡང་ཁ་བའི་གཅེས་ནོར་ཅེས་པའི་དྲ་ལམ་ལས་གཞི་འདི་ཅི་ཞིག་ཡིན་མིན་གྱི་སྐོར་ནས། ཁ་བའི་གཅེས་ནོར་གྱི་ཚོགས་མི་ཕུ་ཟླ་བ་ལགས་ཀྱིས་དྲ་སྣང་གི་བོད་ལ་ངོ་སྤྲོད་གནང་དོན། དང་པོ་འདི་ལ་ཡ་ཨ་ནི་རེས་གཟའ་ལྷག་པ་ནམ་ཡིན་ལ་ཡ་མཁས་དབང་རྣམས་ཀྱི་ལེགས་བཤད། སྒྲུང་དང་གཏམ་དཔེ་གབ་རྩེ། དགེ་བཤེས་ལགས་ཀྱིས་ད་ལྟ་ཞི་བདེ་འདོད་ན་བདེན་པ་འཚོལ་ཟེར་བའི་དེ་འདྲས་ཀྱི་བརྗོད་གཞི་དེ་འདྲས་མང་པོ་ཅིག་ཨ་ནི་ཁ་བའི་གཅེས་ནོར་གྱི་ཨ་ནི་ངོ་དེབ་བརྒྱུད་ལ་ཡ་འདུག་སེ་སྤེལ་དང་སྤེལ་བཞིན་པ་ཡིན། གཉིས་པ་དེ་ལ་ཡ་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཨ་ནི་Telegram་བརྡ་འཕྲིན་ཟེར་བ། བརྡ་འཕྲིན་དེ་འདྲས་ཅིག་ཚོགས་པའི་ལོགས་ཀ་ཅིག་བཟོས། དེའི་ནང་ལོགས་ལ་ཡ་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་འདྲའི་སྒང་ལ་ཡ་ཕར་ཚུར་གོ་བསྡུར་སྦྱང་བཤད་བྱེད་སའི་གི་སྡིངས་ཆ་ཆེན་པོ་ཞིག་འདུག་བྱས་ནས་ཨ་ནི་བསྐྲུན་བཞག་ཡོད་རེད་བ། དོན་ཚན་གསུམ་པ་དེ་ལ་ཡ་ཕྱི་རྒྱལ་གྱི་ཨ་ནི་ཚོགས་པ་ཁ་ཤས་ཤིག་ངོས་ནས་ཚུར་ང་རང་ཚོའི་གི་ཚོགས་པ་ལ་ཚུར་འབྲེལ་བ་བྱས་རྗེས་ཁོ་རང་ཚོའི་གི་བརྗོད་གཞི་ཞིག་གཏན་འབེབས་བྱས་རྗེས་ཨ་ནི་དགེ་བཤེས་ལགས་རྣམ་པ་ཚོ་ལ་ཡ་དེའི་བརྗོད་གཞི་དེ་སྒང་ལ་ཡ་ཨ་ནི་འདུག་སེ་ཞིག་ནང་ཆོས་ཐོག་ནས་ཨ་ནི་འགྲེལ་བཤད་གནང་བ་ཡིན་ན་ཡག་པོ་འདུག་ཞུས་པ་ནང་བཞིན་བྱས་ཨ་ནི་དེ་ཚོ་ལ་གང་ཐུབ་ཐུབ་ཀྱིས་ཨ་ནི་འབད་བརྩོན་ཞུ་ཡ་གི་ཨ་ནི་འཆར་གཞི་ཡོད། དེ་བྱས་ཨ་ནི་བཞི་པ་དེ་ལ་ཡ་དཔེ་མཛོད་ཀྱི་ནང་ཁུལ་གྱི་ལས་བྱེད་རྣམ་པ་ཚོ་ལ་ཡ་ཨིན་ཇི་ནང་ཞུས་པ་ན་WhatsApp་གི་ཚོགས་པ་དེ་འདྲ་ཅིག་བཟོས་རྗེས་ཉིན་རེ་ཉིན་རེ་རེ་བ་ཚིགས་བཅད་གཅིག་ལས་མ་བྱུང་ནས་དེ་ནང་ཚིགས་བཅད་གཅིག་དེའི་ཐོག་ནས་ཨ་ནི་དགེ་བཤེས་ལགས་རྣམ་པ་ཚོས་ཀྱི་འདུག་བྱས་ནས་ཨ་ནི་འགྲེལ་བཤད་སྐྱོན་ཡ་བྱས་ནང་ཆོས་དེ་འདྲའི་ཐོག་ལ་ཡ་ཅིག་སློབ་གཉེར་བྱེད་ས་ཞིག་འཆར་གཞི་ནང་ལ་ཡོད། དེ་ནས་ཡང་ཁ་བའི་གཅེས་ནོར་གྱི་འགན་འཛིན་དགེ་བཤེས་རྒྱལ་མཚན་ཚེ་རིང་ལགས་ཀྱིས་ད་ལྟའི་ཆར་ཁ་བའི་གཅེས་ནོར་གྱི་དྲ་ལམ་ལས་རིམ་ཁག་གི་བརྗོད་བྱ་ཁག་གང་ཡིན་མིན་གྱི་སྐོར་ནས་དྲ་སྣང་གི་བོད་ལ་ངོ་སྤྲོད་གནང་དོན། ལས་རིམ་འགྲོ་བཞིན་པ་དེ་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་དང་། ངའི་ཁ་བའི་གཅེས་ནོར་ཚོགས་པའི་སློབ་སྟོན་པ་གཅིག་ལྕོགས་དགེ་བཤེས་ལྷག་རྡོར་མཆོག་ནས་རེས་གཟའ་སྔོན་མའི་ནང་ལོགས་ལ་ཨ་ནི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་བྱུང་རིམ་དང་། ཨ་ནི་ད་ལྟ་འདི་གི་གཟའ་འཁོར་དེ་གི་ནང་ལོགས་ལ་གཟའ་སྤེན་པ་ཉིན་མོ་དེ་ལ་ཡ་ཨ་ནི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་བསླབ་གཞི་དང་། ཨ་ནི་ཇི་ལྟར་སློབ་ཁྲིད་བྱ་ཚུལ་གྱི་སྐོར་ལ་ཡ་ཨ་ནི་སློབ་ཁྲིད་དང་ཨ་ནི་བགྲོ་གླེང་། ཨ་ནི་དེའི་རྗེས་མ་དེ་ལ་ཡ་གཟའ་འཁོར་གསུམ་གྱི་ཉིན་གསུམ་གྱི་རིང་ལ་ཡ་ཡང་སྟེང་རིན་པོ་ཆེ་རྒྱལ་བའི་ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་ལ་ཡང་ཨ་ནི་སློབ་ཁྲིད་དང་ཨ་ནི་བགྲོ་གླེང་བྱ་རྒྱུའི་ང་ཚོ་གོ་སྒྲིག་ཞུས་ཡོད། ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ཀྱི་གཞས་མ་ནོར་སྒྲོན་ལགས་ཀྱིས་བཏང་བའི་གཞས་ཤིག་ལ་མཉམ་དུ་ཉན། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་།